བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་ཡང་འཚམས་འདྲི་ཞུ་གི་ཡོད། ལྷག་པར་དུ་ཡང་བོད་ནང་དང་རྒྱ་བལ་འབྲུག་གསུམ་ཡ་བཞུགས་མཁན་བོད་རིགས་ཡོངས་ལ་ལྷག་དཀར་བཟང་ཞེས་ཞུ་གི་ཡོད། ད་དེ་རིང་ང་དེ་བཅར་བསྡད་ཡ་དེ་ཨ་ནི་ཉེ་ཆར་ད་ཨ་མི་རི་ཀའི་སྤྱི་ཟླ་7པའི་ཚེས་12ཉིན་མོ་དེ་ལ་ཡ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་ཨ་ནི་ཨ་རིའི་བོད་དོན་ཁྲིམས་འཆར་དེ་ལ་ཡ་མཚན་རྟགས་བཀོད་གནང་རྗེས་ཨ་ནི་ད་ཆ་ཨ་མི་རི་ཀའི་ཁྲིམས་ལ་ཡ་བསྒྱུར་ཟིན་པའི་ཨ་ནི་གཏམ་བཟང་གི་གནས་ཚུལ་ཞིག་འདུག་སེ་ཐོན་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ནས་ང་རང་ཚོ་བོད་པ་ཡིན་ཚད་ལོ་ཞེ་དྲག་དགའ་བ་སྒོམ་དགོས་ཡ་གི་གནས་ཚུལ་ཞིག་རེད་ཅེས་འདི་ཞུ་ཡ་ཡིན། འདི་ནས་ཁྲིམས་འཆར་འདི་གི་ནང་དོན་གལ་ཆེ་ཤོས་གཅིག་འདི་ཨ་ནི་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་ལ་ཡོད་པའི་ཕྱག་ལས་ཅིག་ཡང་ཆགས་བསྡད་ཡོད་རེད་ཅེས་ཞུ་གི་ཡོད། འདི་ག་རེ་ཞུ་བ་ཡིན་ན་ཚང་མས་ཐུགས་དྲན་གསོ་གི་ཡོད་ན་འདས་པའི་ལོ་བཅུ་ཕྲག་གཅིག་ཡས་མས་འདྲ་ཅིག་ནས་རྒྱལ་བ་རིན་པོ་ཆེ་ཡང་སེ་བཀའ་གནང་ཡ་ཅིག་ག་རེ་བཀའ་གནང་ཡོད་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་བོད་འདི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རྒྱ་ཁོངས་མ་ཡིན་པ་དེ་སྒྲུབ་དགོས་ཡ་དེ་གནད་འགག་ཆེན་པོ་འདུག་དེ་སྒྲུབ་དགོས་ཀྱི་འདུག་གལ་སྲིད་ང་ཚོས་འདི་འདྲས་ཅིག་གནང་ཐུབ་པ་ཡིན་ན། ད་ལྟའི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་ཟེར་དེ་ཡ་དེ་ལ་ཡང་ཨ་ནི་གདེང་འཇོག་ཡོང་ཡ་གི་གཞི་ཅིག་ཆགས་ཀྱི་འདུག་ཅེས་དེ་འདྲས་ཅིག་བཀའ་སློབ་ཕེབས་པ་གཞིར་བཟུང་གིས་ཨ་ནི་ད་ལྟའི་བཀའ་ཤག་ངོས་ནས་ཨ་ནི་གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་རང་འཇགས་ཡིན་པ་གང་ཞིག་ལ་ཨ་ནི་ཐབས་བྱུས་དེ་འདྲས་ཤིག་བསྟན་པའི་ཐོག་ནས་ཨ་ནི་འདི་ལ་ཡ་བཀའ་ཤག་གི་ལམ་སྟོན་དེ་ལ་ཡ་ཨ་ནི་ད་ཚང་མས་མཐུན་འགྱུར་རྒྱབ་སྐྱོར་ཕྱར་གྲུ་མཉམ་འདེགས་གནང་བ་ལ་བརྟེན་ནས་ད་ལྟའི་ཁྲིམས་འཆར་དེ་འདུག་ད་གྲུབ་འབྲས་ཐོན་པ་ཅིག་བྱུང་བསྡད་པ་རེད། བྱས་ཙང་ངས་གོ་སྐབས་འདི་བརྒྱུད་ནས་འདིར་སྐུ་ལས་བསྐྱོན་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། ད་རེས་དེ་ང་བཅར་བསྡད་དེ་སོ་སོ་བོད་པ་ཅིག་ཡིན་པའི་ཐོག་ནས་ཞེ་དྲག་དགའ་བོ་བྱུང་བའི་ཚོར་བ་སྟོན་ཡ་ཆེད་དུ་འདི་ལ་ཡ་གཞས་ཅིག་ཕུལ་གྱི་ཡིན། རྣམ་པ་ཚང་མ་ལ་ཡ་གོ་སྐབས་འདི་དང་བསྟུན་བྱས་ཚང་མས་གཞས་འདི་མཉེས་པོ་བྱུང་བ་ཡིན་ན་ཕར་ཚུར་འགྲེམས་སྤེལ་གནང་རོགས་གནང་ཞེས་ཞུ་གི་ཡོད། ལགས་སོ། བོད་དོན་གྱི་ཁྲིམས་འཆར་དེ་བྷའི་ཌེན་མཆོག་གིས་མཚན་རྟགས་བསྐྱོན་སོང་། འཛིང་ཚིག་ཚིག་འཛིང་འཛིང་ཚིག་ཚིག་འཛིང་ཚིག་ཚིག་འཛིང་འཛིང་ཚིག་དགའ་བ་ལ་ད་དགའ་བ། སྐྱིད་ཐོག་ལ་ད་སྐྱིད་ལ་ཐོག་ཨ་རིའི་བོད་དོན་ཁྲིམས་འཆར་བྷའི་ཌེན་མཚན་རྟགས་བསྐྱོན་ལ་སོང་། བོད་དོན་གྱི་ཁྲིམས་འཆར་དེ་ཨ་རིའི་ཁྲིམས་ལ་བསྒྱུར་ལ་སོང་། གོང་ས་མཆོག་གི་བཀའ་དགོངས་བཀའ་ཤག་སྐབས་16པས་ནུས་པ་མཉམ་སྤུངས་ཐོག་ནས་བོད་དོན་ཁྲིམས་འཆར་གྲུབ་ལ་སོང་། དོན་གཅོད་དང་ICTནས་ཕྱག་ལས་ཡག་པོ་གནང་ལ་སོང་། བོད་རིགས་སྤྱི་མཐུན་ཚོགས་པ་དང་ཞུ་གཏུག་པ་ནས་མཐུན་འགྱུར་གནང་སོང་། དགའ་བ་ལ་ད་དགའ་བ། སྐྱིད་ཐོག་ལ་ད་སྐྱིད་ལ་ཐོག་ཨ་རིའི་བོད་དོན་ཁྲིམས་འཆར་ཨ་རིའི་ཁྲིམས་ལ་བསྒྱུར་ལ་སོང་། ཨ་རིའི་ཁྲིམས་ལ་བསྒྱུར་ལ་སོང་། བསྒྱུར་ལ་སོང་། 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 ཐུགས་རྗེ་ཆེ། ཚང་མ་དགའ་བ་སྒོམ་རོགས་གནང་ཞུ་གི་ཡིན། བཀའ་དྲིན་ཆེ།